ད་སྙིང་རྗེ་ཟེར་ཡ་དེ་ཅིག་སེམས་པ་བཟང་པོ་བྱེད་ཡ་ཅིག་གཞན་ལ་ཕན་བཏགས་ཡ་ཅིག་བློ་ཞིག་ཆགས་ཀྱི་ཡོད་རེད། གཞན་སྡུག་བསྔལ་མ་བྱུང་ན་བསམ་པའི་བློ་ཞིག་འདུན་པ་ཞིག་སླེབས་ཀྱི་ཡོད་རེད། དེ་འདྲའི་གི་བློ་ཅིག་ཡོད་ཕྱིན་ཆད་ལ་གཞན་ལ་གནོད་པ་བྱེད་ཡ་དེ་བྱེད་ཀྱི་མ་རེད། ག་རེ་ཟེར་ལབ་ན། ཡུལ་གང་ལ་ཅིག་དེ་སྡུག་བསྔལ་ལས་བྲལ་ན་དེ་བདེ་བ་དང་ལྡན་ན་སྙམ་པའི་བློ་ཅིག་ཡོད་ན་ཡུལ་དེ་ལ་གནོད་པ་བྱེད་ཀྱི་མ་རེད་པ། ཡུལ་དེ་ལ་ཕན་པ་སྒྲུབ་མ་ཐུབ་ནའི་གནོད་པ་སྐྱེལ་གྱི་མ་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་པའི་ཆོས་ཀྱི་ལྟ་བ་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡག་གི་ལྟ་བ་དེ་དང་འབྲེལ་ནས་སྤྱོད་པ་དེ་ཨེ་ནི་སྤྱོད་པ་འཚེ་བ་མེད་པ་ཟེར་ཡག་དེ། སྤྱོད་པ་འཚེ་བ་མེད་པ་ཟེར་ཡག་དེ་ལ་རིམ་པ་གཉིས་ཕྱེ་ནས། གཞན་ལ་གནོད་པ་མི་བྱེད་ཡ། གཞན་ལ་གནོད་དངོས་ཤུགས་བརྒྱུད་གསུམ་ནས་གཞན་ལ་གནོད་པའི་བྱ་བ་སྡོམ་ཡ་དེ། སྤྱོད་པ་འཚེ་བ་མེད་པའི་རིམ་པ་དང་པོ་དེ་བྱས། དེ་ནས་སྤྱོད་པ་འཚེ་བ་མེད་པའི་རིམ་པ་གཉིས་པ་དེ་གཞན་ལ་གནོད་པ་མི་བྱེད་པ་ཙམ་མ་ཡིན་པར་གཞན་ལ་ཕན་བཏགས་ཡ་བྱེད་ཀྱི་ད་དེ་རིམ་པ་གཉིས་པ་དེ་རེད། སྙིང་རྗེའི་བསམ་པས་གཞན་ལ་གནོད་པ་མི་བྱེད་ཡ་དེ་ཡོད་པ་ཡིན་ན་ཡང་། སྙིང་སྟོབས་ཀྱི་ལྷག་བསམ་དེ་གཞན་དོན་ཁུར་དུ་འཁྱེར་ཡ་ཟེར་མཁན་དེ་ཡང་། ལམ་སང་ཡང་ཡོང་ཡ་ཁག་པོ་རེད་པ། ད་སྡུག་བསྔལ་ལས་མ་བྱུང་རོགས་བྱས་ན་བསམ་པ་ཞིག་སྡུག་བསྔལ་ལས་བྲལ་ན་བསམ་པ་མ་གཏོགས་སྡུག་བསྔལ་དེ་ལས་སྐྱོབ་ཡ་ངས་བྱེད་བསམ་པ་ཞིག་དེ་འདྲས་ཀྱི་སྙིང་སྟོབས་དེ་ཡང་སྐྱེ་ཡ་ལ་ཡ། ཤེས་རབ་ཀྱི་གྲོགས་བྱས་ནས་ཡོང་ན་མ་གཏོགས་ཏོག་ཙམ་ཁག་པོ་འདུག་ག་ཤེས་རབ་དེ་ཡང་ཨ་ནི། སེམས་ཀྱི་ཉེས་པའི་རྩ་བ་མ་རིག་པ་ཟེར་ཡ་དེ་སྤོང་ནུས་ཡ། མ་རིག་པ་བག་ཆགས་དང་བཅས་པ་སྤོང་ནུས་ཡ་གི་ཤེས་རབ་ཀྱི་རྣམ་དཔྱོད་ཀྱི་ཐོག་ནས་གོ་བ་ཞིག་སླེབས་པ་ཡིན་ན། ཨ་ནི། ཅིག་རང་གི་ག་སོགས་རུ་ཕུག་གི་གཞན་དོན་སྒྲུབ་ཡག་གི་ནུས་པ་ཆེན་པོ་ཞིག་ཡོང་ཐུབ་ཡག་ཅིག་མཐོང་པ་ཡིན་ན་ཨ་ནི་བློ་དེས་གཞན་ལ་གནོད་པ་བྱེད་པ་སོགས་དང་གནོད་པ་སྤོང་བ་ཙམ་མ་ཡིན་པ་གཞན་ལ་ཕན་བདེ་ངས་སྒྲུབ་བསམ་པའི་སྙིང་སྟོབས་ཀྱི་བློ་ཞིག་སླེབས་ཡོང་གི་འདུག་བ། འོ་ད་འདི་ཨ་ནི་འཚེ་བ་མེད་པའི་རིམ་པ་ཚད་མཐོ་བ་འདི་ད་གཞན་ལ་ཕན་བདེ་འབའ་ཞིག་སྒྲུབ་ཡག་ཅིག་གི་ད་འདི་ཐེག་ཆེན་གྱི་བྱང་ཆུབ་ཀྱི་སེམས་ཟེར་ཡག་འདི་དེ་བཤད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་སངས་རྒྱས་པའི་ཆོས་འདི་ལྟ་བ་འདི་རྟེན་འབྱུང་གི་ལྟ་བ། དེ་ལ་ནང་གསེས་རྒྱུ་འབྲས་ཀྱི་རྟེན་འབྱུང་ཟེར་ཡ་དེ་ཉམས་ལེན་བྱས་ནས་སྡིག་སྤོང་དགེ་སྒྲུབ་ཀྱི་ཐོག་ནས་མངོན་མཐོ་སྒྲུབ་ཡ། བརྟེན་ནས་བཏགས་པའི་རྟེན་འབྱུང་ཟེར་ཡ་གི་ལྟ་བ་དེ་གོ་བ་དེ་བཙལ་ནས་དེའི་ལྟ་བ་དེ་བསྐྱངས་ནས་ཨ་ནི་བདག་འཛིན་གྱི་གཉེན་པོ་བྱས་ནས་བདེན་འཛིན་གྱི་གཉེན་པོ་བྱས་ནས་ཨ་ནི་ངེས་ལེགས་སྒྲུབ་ཡ། དེའི་ཐོག་ལ་ཨ་ནི་ལྟ་བ་དེས་གྲོགས་བྱས་ནས་སྡིག་སྒྲིབ་བག་ཆགས་དང་བཅས་པ་སྤོང་ནུས་པ་ཅིག་མཐོང་ཡོང་དུས་ཙང་ནས་འོ་ད་ནམ་མཁའི་མཐས་གཏུགས་པའི་སེམས་ཅན་མཐའ་དག་སྡིག་སྒྲིབ་བག་ཆགས་དང་བཅས་པ་སྤངས་པའི་ས་ལ་འགོད་བསམ་པ་ཅིག་དང་དེའི་ཆེད་དུ་རང་གིས་ཀྱང་གཞན་དོན་སྒྲུབ་པ་ལ་ཨེ་ནི་སྡིག་སྒྲིབ་བག་ཆགས་དང་བཅས་པ་སྤངས་པའི་ཨེ་ནི་མི་གནས་པའི་མྱང་འདས་ཟེར་ཡ་དེ་ངེས་ལེགས་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་བསམ་པའི་བློ་དེ་སླེབས་ཡ་ཅིག་གི་འོ་ད་འདི་གི་ལྟ་བ་དེ་ལྟ་བ་རྟེན་འབྱུང་ཟེར་ཡ་དེ་བྱས་སྤྱོད་པ་འཚེ་བ་མེད་པ་བྱས་དེ་ལ་ནང་གསེས་ཀྱི་གཞན་ལ་གནོད་པ་གཞན་གནོད་གཞི་དང་བཅས་པ་ཟློག་པའི་འཚེ་བ་མེད་པ་གཅིག་གཞན་ལ་ཕན་བདེ་འབའ་ཞིག་སྒྲུབ་ཡག་གི་ཨེ་ནི་སྤྱོད་པ་འཚེ་བ་མེད་པ་གཅིག་རིམ་པ་གཉིས་འདུག་ག་འོ་ད་འདི་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་འདི་དེ་འདྲ་ཕྱིན་པ་རེད།